འོ། ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ཁ་སང་སེམས་ཅན་འདི་ཡང་ཡང་བསྐྱར་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་པ། ཨ་ནི་ཁྱེད་རྣམ་པ་ལ་འོ་འདི་སྟོན་ཡ་ཡིན། ད་ཁོ་ནམ་རྒྱུན་རྒྱུན་ལྡན་ནང་ལ་བསྡད་དུས་ཙམ་པ་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད་ལབ་ཁྱེད་རང་འོ་འདི་འགྲེལ་བཤད་རྒྱག་དགོས་བསམ་སོང་། ད་ཁོ་དཀའ་ལས་ཁག་ཤོས་དེ་ཆུ་གཤམ་ནང་ལ་འཛུལ་འགྲོ་གི་འདུག་ཨ་ནི་ངས་ཀྱིས་འདི་ཐབས་ཤེས་བྱེད་རེས་བསགས་བསགས་ཤིག་བཀབ་ཡིན་པ། ད་ཡིན་ནའི་ད་དུང་ཁོ་འདི་ག་ལ་ཡང་འབྱར་འགྲོ་གི་འདུག་འདི་དཀའ་ལས་ཆེ་ཤོས་དེ་རེད་ཤག་ནང་ལ་ཉར་དུས་ཙམ་པ། ད་ང་ཉར་ས་དེ་བླུགས་ས་དེ་སྒོ་གཅིག་ཚད་ཡིན་པ། ཡང་ང་ཚོ་ཆ་སྒམ་ལ་ཡོད་ར། ཨ་ནི་འོ་འདི་སྒོ་ཚད་དུས་ཙམ་པ་འདི་ནང་ལ་ཕར་འཛུལ་ཤོར་སོང་། ད་འདི་ནང་འཛུལ་ནས་ཚུར་ཐོན་རྒྱུ་ཁོ་རང་མི་འདུག་ཡ། འོ་འདི་ལ་ཡ་ཉེ་ཕར་འགྲོ་ཚུར་འགྲོ་འདི་ལ། འདི་ཞིག་ཉེ་དེ་འདུག་ཚུར་ཡོང་རོགས་བྱེད་མི་འདུག་དེ་ནང་འཛུལ་ཏེ། ད་འཇམ་པོ་ཡོད་ར། མ་གཞི་ཁོ་འཇམ་པོ་འདྲ་བོ་ཡོད་དུས་ཙམ་པ་འདི་ལ་ད་ཁོ་བསྡད་ཡ་དེ་དགའ་བོ་བྱེད་ཀྱི་འདུག་སྤྱིར་བཏང་ཁོང་ཚོ་ཨ་མ་འདི་ཚོ་ད་སྤུ་འདྲ་བོ་ཡོད་རྒྱུ་ར། དེ་སྤུ་སྒང་ལ་འབྱར་བསྡད་ཡིན་ད། ཨ་ནི་སྤུ་གི་རོམ་བསྡད་ཡིན་ད། འདི་འཇམ་པོ་འདྲ་བོ་དང་སྤུ་ཡོད་རྒྱུ་དང་དེ་འདྲའི་སྒང་ལ་ཁོ་དཔེ་བསྡད་ཡ་དགའ་བོ་བྱེད་འདུག་ད་གཉིད་ཤོར་བསྡད་འདུག་ཚུར་ཡོང་རོགས་ག་རེ་བྱེད་མི་འདུག་དེ་དེ་འདྲ་བྱེད་བསྡད་ཀྱི་རེད། ད་ཁོ་སྐྱིད་པོ་ཆགས་ར། ཨ་ནི་ཁོ་རྐང་པ་ཚང་མ་བསྣམས་བརྐྱངས་བསྡད་ཀྱི་འདུག་ད་ལགས་སོ་ག་རེ་མཐོང་གི་རེད་ལབ་དགོས། ཕ་ཁྱོད་ཚུར་འཛུལ་ནས་སླེབས་ཡིན་ས་ར་དེ། ཉལ་ས་འདི་ལ་ལྟེབ་རྩེག་ཁོ་ར་རྒྱག་ནས་བཞག་ཡོད་ད། ཡིན་ནའི་ཁོ་དེའི་འོག་ལ་ཚུར་འཛུལ་ར། ད་མ་ནི་མཐོང་བསྡད་ཤག་ཕ་ཁྱོད་དེ་གྱང་གྱང་ལབ་བསྡད་ཤག་ཕ་ཡིན་མཚམས་ནས་ཚུར་ཐོན་ར། དེ་ཚུར་མཐོང་བསྡད་ཤག་ལྟེབ་རྩེག་རྒྱག་ནས་བཞག་ཡོད་ད། དེ་དཀྱིལ་མ་ཚུར་འཛུལ་བསྡད་ཤག་ད་ཁོ་གདོང་པ་གྲུང་རིག་རིག་རོ་ད་དཔེ། ད་ཁ་ལག་འདྲ་བོ་དེ་ཚོ་ཡག་པོ་ཡག་པོ་ལབ་ན་ད་ངས་འོ་མ་འོ་སྤྲད་ཀྱི་ཡོད། གཞན་པ་ད་ང་ཚོ་སྤྲད་ཡ་དམིགས་བསལ་རག་གི་མི་འདུག་ཡ། དེ་འདྲ་རེད། དེ་ནས་ད་ཁོ་པགས་འདྲ་བོ་དེ་ཤུགས་ཆེ་ཤོས་དེ་རྩམ་པ་པགས་དེ་ཟ་གི་ར། དེ་ཤུགས་ཆེ་བོ་ཡོད་ཀྱི་རེད། ཨ་ནི་ངས་བག་ལེབ་དེ་སྤྲད་ཀྱི། ད་ཡིན་ནའི་ཁོ་རོ་ཏིག་ཏིག་འདྲ་བོ་ཆགས་བསྡད་ཡོད་ད་དེ། སྤུ་དེ་ཚོ་བྲག་འདྲ་བོ་ཡོད་རེད། ཤ་ཚུགས་འདྲ་ཆགས་འདུག་འོ་དེ་འདྲ་དེ། ད་ལྟེབ་རྩེག་དེ་འདྲའི་མང་པོ་དཀྱིལ་མ་ལ་ཁོ་ཡང་འཛུལ་བསྡད་ཤག་དེ་འུ་ཚོ་ཀྱང་ཚུར་འཛུལ་ཡིན་ཟེར་ཕ་ཁྱོད་ལ། ད་ཉལ་བསྡད་ཤག་འདུག་ཨ། ད་ངས་དེ་ནས་དེས་ཁོ་སྐྱ་སུང་པོ་བཟོ་ན་ཡང་ཕར་འཛུལ་འདྲ་ད། ཁོ་སྐྱ་སུང་པོ་བཟོ་ཁོ་འཛུལ་འགྲོ་རེད། ལྟ་བ་དེ། ཨོ་དེ་འདྲའི་རེ་བ་བྱས་ནི། ད་ཁོ་ནམ་རྒྱུན་དེ་ཚོ་འགྲོ་ཞེ་དྲག་ཡོད་མ་རེད་ནང་ལ་བསྡད་ན། དེ་སྔ་མ་ཕར་ལ་འདུག་ཨ། དེ་ནས་ཚུར་འཛུལ་འདི་ལས་རེད། ཁོ་སྔ་མ་རིང་པོ་འགྲོ་འདུག་ཨ། དེ་ནས་ཕྱིན་དེ་ཚུར་འཛུལ་ལས་ར། ད་ཁོ་འདི་འདྲ་བྱས་ནས་འཛུལ་ཏེ་འདི་འདྲ་བྱས་ནས་ཏིས་ཟེར་ག་ལ་འོ་རེད། ད་གྲོགས་པོ་གྲོགས་པོ་བྱས་ནས་བཞག་བཞག་ན་ཁོ་དཔེ་ཉེ་གི་འདུག་ཁོ་དགུན་ཁ་གྲང་ས་རེད། ད་ལྟ་ནས་སེང་འདི་འདྲ་འཛུལ་གྱི་འདུག་ཨ། ཁོ་གསང་སྤྱོད་ནང་ལོག་ཤེས་ར་དཔེ་གྲང་གི་ཡོད་ས་རེད་ཡ། ག་ས་ག་ལ་འཛུལ་ས་ཡོད་ར། ད་ཡིན་ནའི་ད་ལྟ་བཞག་ས་ཡག་པོ་ཡོད་མ་ར། དེ་ད་སྐྱ་སུང་པོ་བྱས་ར། ད་ཁོ་ཡར་འཛུལ་འགྲོ་གི་ཡོད་ར། ད་ཡང་ཕར་ཕྱོགས་ཚོ་མཐོང་གི་རེད་དེ། ད་དེ་ད། ཁོ་མི་མཉམ་དུ་འདྲིས་ཚར་ར་ཤ་ཚ་བོ་ཡོད་རེད། ཡིན་ནའི་མི་ཚང་མ་མཉམ་དུ་ད་འདྲིས་མི་འདུག་ཁོང་ཚོ་མང་ཆེ་ཤོས་དྲི་མ་གི་ངོ་སེམས་འགྲོ་གི་འདུག་ཨ་ནི་ཁོ་དྲི་མ་སྣོམ་ཡིན་སྣོམ་ཡིན་བྱེད་ར། ཨ་ནི་མི་མ་འདྲིས་ལ་དེ་ཚོ་ལབ་ན་ཁོ་ཤེས་ཀྱི་འདུག་ཨང་དེ་འདྲ་རེད། ད་དེ་ན་འཛུལ་ཚོ་མཐོང་རོགས་བྱེད་མི་འདུག་དེ་འདྲ་རེད་ཤག་ད་དེ། ད་ང་སྒོ་བརྒྱབ་བཞག་ཡིན། ད་ཁོ་ཚོ་ལེན་བཞག་ཡིན། ད་ངས་ཚོ་ལེན་ནས་ཁོ་བཞག་ཡིན་པ། ང་དེ་ར། དེ་ཁོ་ཡང་ང་དེ་དེ་ཟེར་ཚོ་འཚང་ཁ་རྒྱག་ལ་ཡོང་གི་འདུག་ད་དེ་འདྲ་ཞིག་དེ་དེ་བཤད་ནི་ངེད་ཀྱི་ཁོ་མཚམས་མཚམས་ཁོ་དུག་ལོག་ཏིས་མཐུག་པོ་མ་འོང་ན་ཡང་ཁོ་མཚམས་མཚམས་རྩེད་མོ་རྩེ་ར། ཨ་ནི་ཏིས་སུ་རྒྱག་འགྲོ་རྒྱག་འགྲོ་འདྲ་བྱེད་ཀྱི་འདུག་དེ་ཏིས་ག་ལེ་འདུག་ཁོ་རྩེད་མོ་རྩེ་ནས་རྒྱག་གི་འདུག་མ་གཏོགས་རྐང་རྩེད་ད་རྒྱག་གི་མི་འདུག་ཡ། ཁོ་ཡང་མཆོང་མང་མཆོང་བྱེད་ཀྱི་འདུག་དེ། དུག་ལོག་དེ་སྟུག་ལེ་འདྲ་ཁོང་དེ་ཡོད། ཁོ་མཉམ་དུ་འགྲམ་ལ་བསྡད་ན། ཨ་ནི་འོ་དེ་འདྲ་རེད་ཤག་ད་ཁོ་མགོ་ག་ལ་ཤིག་དེས་ཕེ་ར་ཤིག་ལ་ཡི་ར་ང་ས། ཨ་ནི་ཞམ་པོ་འགྲོ་ན་ཨ་འདི་ཕྱིར་ཨ་ནི་ཁོ་དཔེ་ཤ་ཚ་བོ་བསྡད་ཀྱི་རེད། ད་འུ་གཉིས་ཁུག་ཀྲོག་ཁུག་ཀྲོག་བྱེད་དེ་འདྲ་ཞིག་བསྡད་བསྡད་རེད་མི་མཉམ་དེ། དེ་ད་མིག་བཙུམ་གི་འདུག་ཨ། ཁོ་གཉིས་ཁུག་ཀྲོག་ཁུག་ཀྲོག་བྱེད། ཨོ་དེ་འདྲ་ཅིག་ཡོད་རེད་སེམས་ཅན་དེ། ད་ཁ་སང་མང་པོ་ཅིག་དེ་སེམས་ཅན་དེ་ཁ་ཤས་ད་ཞི་མི་འདྲ་བོ་འདུག་ལབ་ཀྱི་འདུག་ཁ་ཤས་ནི་ཁྱི་ཕྲུག་འདྲ་བོ་འདུག་ལབ་ཀྱི་འདུག་ད་ཁ་ཤས་དེ་ག་ལབ་དགོས་རེད། ཨ་མཆོག་དང་དེ་ཚོ་ལྟ་བ་ཡིན་དུས་ང་ཚོ་ཕ་ཡུལ་ལ་དེ་ག་ལབ་དགོས་རེད། ཨབ་ར་དང་རྫབ་ར་ལབ་ཡ་དེ་འདྲ་ཡོད་ས་གི་འོག་ལ་དེ་འཛུལ་དེ་ངས་དེ་ཆུང་ཆུང་དེ་འདྲ་བཟོ་ལྟ་འདྲ་བོ་ཞིག་འདུག་ལབ་ཀྱི་འདུག་ ད་ཁ་ཤས་ཡིན་ནིའུ་ལས་སྤྱི་དང་རིགས་འདྲ་མི་འདྲ་ཡོད་ར། དེ་རིགས་ཀྱི་རིགས་གཅིག་ད་རེད་ཤག་ལབ་ཡི་འདུག་ཁ་ཤས་ཡིན་ནི་འདིའི་སེམས་ཅན་འདི་དཔེ་ཡང་སྐད་གྲགས་ཆེན་པོ་འགྲོ་གི་རེད། ས་ཆ་གཞན་པ་དེ་འདྲས་ལ་གསོ་ཉར་དཔེ་བྱེད། ཨ་ནི་ཁོ་གི་ད་ལྟ་ཨ་ནི་ཅིག་ག་ལབ་དགོས་རེད། ད་ཀོ་ཕི་དེ་འདྲས་ཡོད་ས་གི་ས་ཆ་དེ་འདྲས་ལ་ཡང་གསོ་སྐྱོང་བྱེད་དུས་ཁོ་ཀོ་ཕི་དེ་གྲོད་ཁོག་ནང་ལ་ཉར་དེ་མ་ཁོ་རང་འཇགས་བཏང་གི་འདུག་ཨ། ཅེ་དང་ཁོ་ཁ་ལག་ག་རེ་ཟ་ན་དེ་རང་འཇགས་མདོག་ཁ་དང་བཅས་པ་དེ་རང་འཇགས་བཏང་གི་འདུག་དེ་འདྲས་ཡིན་དུས་དེ་ནས་ཁོང་ཚོ་ཀོ་ཕི་དེ་འདྲས་ཟ་ར་འདི་རིལ་བུ་དེ་བསྡད་བསྡད་ཀྱི་རེད་ལབ་འདུག་འདི་ཁོང་ཚོ་གྲོད་ཁོག་ནང་ཉར་ཉར་ཉར་མར་བཏོན་ཚར་དུས་འདི་འདྲ་བའི་ཀོ་ཕི་དེ་དཔེ་སྐད་གྲགས་ཆེན་པོ་ཞེ་པོ་རེད་ལབ་ཡིན་ད། ད་དེ་འདྲས་ཡང་ལབ་སྲོལ་མང་པོ་འདུག་ཨ་ནི་ད་ཁྱེད་རྣམ་པ་གི་བསམ་ཚུལ་མང་པོ་བཤད་སོང་། ཨ་ནི་ལམ་སྟོན་མང་པོ་གནང་སོང་། བཀའ་དྲིན་ཆེ། ད་སེམས་ཅན་འདི་སྤྱིའི་ཆ་ནས་སེམས་ཅན་འདི་ད་ཉར་ཡག་དཀའ་ལས་ཁག་པོ་འདྲ་བོ་ཞིག་རེད་ཤག་ར། ཁོ་མཉམ་དུ་བསྡད་དགོས་དུས་ཙམ་པ། ཨ་ནི་སྤྱིར་བཏང་སེམས་ཅན་དེ་ཡང་མཉམ་དུ་བསྡད་དུས་ར་སེམས་ཅན་ཤ་ཚ་བོ་ཞེ་པོ་འདུག་དེ་འདྲས་རེད། དེ་ནས་ངས་དགོང་དག་གི་བརྙན་ཐུང་དེ་འདྲས་འདྲ་བོ་བཟོས་ཡིན། ད་ཁོ་གཉིད་བྱ་ཡ་ཡིན། ད་ང་ཚོ་ཞོགས་ཀས་ཆགས་རེད། ཨོ་ད་ངས་ཞོགས་ཀས་ཁོ་ཚུར་ལོགས་ལ་བཏང་གི་ཡོད་དེ། ང་འཛིན་གྲྭ་མ་འགྲོ་བའི་སྔོན་འདྲ་བོ་དང་དེ་འདྲས་ལ་ཡ། ད་ཁོ་བྱ་དེ་དུས་སྐད་རྒྱབ་ར། ཨ་ནི་བྱ་བྱིའུ་དུས་སྐད་རྒྱབ། ཁོ་ཞེད་ཀྱི་འདུག་ཚུར་སླེབས་ཡོང་གི་འདུག་ཡ། ངས་ཕར་རང་འཇགས་བཏང་བཞག་ཡོད། ང་ཚོ་འགྲམ་དེ་ལ་ཤིང་སྡོང་ཅིག་ཡོད་རེད། འོ་འདི་ཁོ་འགྲོ་ས་འགྲོ་གི་ཡོད་རེད། ཡག་པོ་དཔེ་ཡོད་རེད་ཅེས་དང་། ངས་འོག་ལ་ཤོར་ན་ཁྱི་ཟ་གི་འདུག་ཁོ་ཁྱི་ཐུག་མ་ཉེས་ཚོ་ཟ་འགྲོ་བྱས། འདི་བྱས་ཏེ་གང་ལ་འགྲོ་བསྡད་ན་ཡག་པོ་འདུག་ཡང་ངས་དོན་དུ་བཏང་ཡིན་ནས་ཁ་ཤས་ན་མི་མེད་དུས་ཁོ་ཡང་ཁྱི་ཟ་འགྲོ་འདུག་མི་ཡོད་དུས་ཏིས་ཏིས་བཏང་གི་ཡོད། དེ་འདྲ་རེད། དེ་ཚོ་ཤིང་སྡོང་སྒང་ལ་ག་རང་འགྲོ་ཐུབ་ཀྱི་འདུག་ཡ་ཡ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ང་རྗེས་མ་བརྙན་བཟོ་ཡ་ཡིན། བཀའ་དྲིན་ཆེ།